མཚན་མོ་བདེ་ལེགས། དེ་ནས་ས་པཎ་རིག་གནས་གླིང་གི་ནང་བཞུགས་པའི་མཁན་སློབ་དགེ་བའི་བཤེས་གཉེན་རྣམ་པ་ལྷན་རྒྱས་ཡོངས་ལ་ནི་ག་རེ་མཚན་མོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་མཉམ་དུ། དེ་ནས་འདིའི་བདུན་ཕྲག་སྔོན་མ་ཡང་ད་ལྟ་ད་གཟའ་ལྷག་པ་ཕུར་པ་སང་ཆ་ཚང་ད་ལྟ་དེ་ལས་བྱེད་འདེམས་ལྷན་གྱི་ཚོགས་འདུ་ཚོགས་གཏན་འགྲོ་དགོས་ཆེད་ནས་འཆད་ཁྲིད་ད་ལྟ་འདི་དེའི་ཐོག་འདིའི་ནང་ལོགས་སྐད་ཆ་བཤད་ཡ་དེ་འཁྱོངས་མ་སོང་དགོངས་སེལ་ཞུ་ཡ་ཡིན། ཅི་སྟེ་དེ་རིང་ཡང་མུ་མཐུད་ཁ་རྩང་གི་ངོ་སྤྲོད་བྱེད་ཡ་དེ་མཇུག་སྐྱོང་བྱེད་ཞུ་ཆོག་པ་བྱེད་ཞུ་ཡ་ཡིན། ཅི་སྟེ་ད་ཁ་རྩང་སྔོན་མ་ནས་ངོ་སྤྲོད་བྱེད་ཡ་དེ་འདིའི་སྔོན་མ་གི་ནང་ལོགས་ད་ལྟ་ང་ཚོ་འདི་ད་ཆོས་རྒྱལ་ས་པཎ་གི་ཆོས་འབྱུང་ཆེན་མོ་འདིའི་ངོ་སྤྲོད་བྱེད་ཡ་ལ་ད་དེ་དང་འབྲེལ་བྱས་རྒྱ་གར་གི་ལོ་རྒྱུས་ཕྲན་བུ་ཅིག་ངོ་སྤྲོད་བྱས་ན་མ་གཏོགས་ད་ལྟ་དེའི་སྐབས་ཀྱི་ནི་ག་རེ་སྒྲོམ་གཞི་དེ་གསལ་བོ་ཅིག་ཆགས་མ་ཐུབ་པ་གི་བཟོ་ལྟ་འདྲ་བོ་ཅིག་རེད། བྱས་ཙང་ད་འདིའི་ཁ་སྐོང་ཡ་དེ་མ་ག་དྷ་གི་རྒྱལ་རབས་དེ་སངས་རྒྱས་ཀྱི་ད་མཛད་པ་སྐྱོང་ས་གི་ཡུལ་གཙོ་བོ་ཡིན་པ་སོང་ཙང་། ད་ང་ཚོ་འདི་སྔོན་རབས་ད་ལྟ་སངས་རྒྱས་ཀྱི་མཛད་པ་ངོ་འཕྲོད་ཡ་ལ་ད་དེའི་སྐབས་ཀྱི་སྤྱི་ཚོགས་ཀྱི་གནས་བབ་དང་། རྒྱ་གར་གྱི་ནི་ག་རེ་སྤྱིར་མ་ག་དྷ་གི་གནས་བབ་དེ་ར་འཕྲོད་དགོས་ཀྱི་འདུག་དེ་སྤྱི་ཡོངས་དེ་གང་མ་ག་དྷ་གི་རྒྱལ་རབས་དེ་ངོ་སྤྲོད་བྱས། དེ་ནས་ཆོས་རྒྱལ་ཨ་ཤོ་ཀ་གི་རྒྱལ་རབས་འདི་གཉིས་རགས་རིམ་པ་ཟིག་ངོ་སྤྲོད་བྱས་རྗེས་དེ་ནས་ནི་ག་རེ་ཆོས་འབྱུང་ཁོ་རང་གི་ནང་ལོགས་ད་སངས་རྒྱས་ཀྱི་འཁྲུངས་རབས་དེ་ངོ་སྤྲོད་བྱས་བཞག་གི་ཡིན། སངས་རྒྱས་ཀྱི་འཁྲུངས་རབས་མཛད་པ་12་དེ་ང་ཚོ་ཡོངས་གྲགས་ཡིན་པ་སོང་ཙང་། ད་ལྟ་ངས་ཕྱི་ར་ཕྱི་ར་ཟིག་ངོ་སྤྲོད་བསྡད་དགོས་ཡ་ཟིག་མི་འདུག་ད་དེའི་རྒྱབ་ལོགས་ཀྱི་གནས་ཚུལ་དེ་ཚོ་འདི་འདྲ་ཅིག་ངོ་སྤྲོད་བྱ་དགོས་བསམ་སོང་། ཅི་སྟེ་ད་ཁ་རྩང་འདིའི་སྔོན་མ་ངོ་སྤྲོད་བྱེད་ཡག་གི་ནང་ལོགས་ནས་སྐྱེས་པའི་གཞུང་ཆེན་མོ་16་དེ་ངོ་སྤྲོད་ཡ་རེད། སྐྱེས་པའི་གཞུང་ཆེན་མོ་16་དེ་མ་ག་དྷ་རྒྱལ་རབས་ཀྱི་ཚུགས་ཡག་གི་རྨང་གཞི་གི་བཟོ་ལྟ་འདྲ་བོ་ཅིག་རེད། ཅི་སྟེ་གང་ད་ད་ལྟ་སྤྱིར་བཏང་རྒྱ་གར་གྱི་ལོ་རྒྱུས་ཀྱི་ནང་ལོགས་ད་རྒྱ་གར་གྱི་ལོ་རྒྱུས་དེ་སྔོན་རབས་ནས་བཤད་གི་ཡོད་རེད་པ། སྔོན་རབས་ནས་བཤད་སྟངས་གཅིག་དང་ནང་པའི་བཤད་སྟངས་གཅིག་ད་དེ་གཉིས་གཅིག་འདྲ་མི་འདྲ་ཅི་རིགས་ཅིག་ཡོང་གི་ཡོད་ཡིན་པ་རེད། སྔོན་རབས་ནས་མ་ག་དྷ་གི་སྐོར་བཤད་སྟངས་དང་ང་ཚོ་ནང་པའི་མ་ག་དྷ་གི་སྐོར་བཤད་སྟངས་དེའི་བར་ཡི་མཐུན་མ་མཐུན་ཕྲན་བུ་ཅིག་ཡོད་བསྡད་ཡ་ཅིག་རེད། ད་གང་ལྟར་རྒྱ་གར་གྱི་རྒྱལ་རབས་དེ་སྔོན་རབས་དང་བསྟུན་བྱས་བཤད་ཡ་དེ་ད་ཆོས་ལུགས་ཀྱི་ཤུགས་རྐྱེན་ཟེར་དགོས་ཀྱི་རེད། སྤྱི་ཚོགས་ཤུགས་རྐྱེན་ཟེར་དགོས་ཀྱི་རེད། དེ་འདྲ་ཅིག་ཡོངས་གྲགས་ཆགས་བསྡད་ཡོད་ཡིན་པ་རེད། སྤྱིར་བཏང་མ་ཧཱ་བྷ་ར་ཏ་གཏམ་རྒྱུད་བྱུང་བའི་གནས་སྐབས་ད་རྒྱ་གར་གྱི་ལོ་རྒྱུས། མ་ཧཱ་བྷ་ར་ཏ་རྒྱ་གར་གྱི་བྱུང་རབས་ཀྱི་ནང་བརྩི་མཁན་གཅིག་དང་མ་བརྩི་མཁན་གཉིས་ཡོང་གི་ཡོད་ཡིན་པ་རེད། མ་ཧཱ་བྷ་ར་ཏ་དེ་གཏམ་རྒྱུད་རེད། དེ་མ་གཏོགས་ནི་ག་རེ་བྱུང་རབས་མ་རེད། ལོ་རྒྱུས་མ་རེད་ཟེར་བཞེད་མཁན་གྱི་མཁས་པ་ཁག་ཅིག་ཡོང་གི་ཡོད་རེད། ཅི་སྟེ་རྒྱ་གར་གྱི་རྒྱལ་རབས་རེད། ལོ་རྒྱུས་ཀྱི་ནང་བགྲང་དགོས་ཀྱི་རེད་ཟེར་གསུང་མཁན་རིགས་གཅིག་ཡོང་གི་ཡོད་ཡིན་པ་རེད། ད་འདི་ད་ལྟ་རྒྱ་གར་གྱི་ལོ་རྒྱུས་ལ་ནི་ག་རེ་གུ་ཡངས་རིང་ལུགས་པ་དང་རྒྱ་སྐྱེད་རིང་ལུགས་པ་གཉིས་ཆ་གི་ལྟ་བ་འཛིན་སྟངས་གྲུབ་མཐའ་འཛིན་སྟངས་དེ་མ་འདྲ་ཡིན་པ་སོང་ཙང་། རྒྱ་སྐྱེད་རིང་ལུགས་པའི་ལོ་རྒྱུས་སྨྲ་བ་དེ་གའི་དེ་གི་མ་ཧཱ་བྷ་ར་ཏ་རྒྱ་གར་གྱི་སྔོན་རབས་བྱུང་རབས་ཀྱི་ནང་ལོགས་ལོ་རྒྱུས་ཀྱི་ནང་ལོགས་བགྲང་བྱས་གསུང་གི་ཡོད་ཡིན་པ་རེད། གུ་ཡངས་རིང་ལུགས་པའི་ནང་ལོགས་མི་འདོད་མཁན་མང་པོ་རེད། ད་གང་ལྟར་འདོད་ན་རེད། མ་བགྲང་ང་བགྲང་ན་རེད། མ་བགྲང་ང་ཡིན་ན་རེད། མ་ཧཱ་བྷ་ར་ཏ་གཏམ་རྒྱུད་བྱུང་བའི་དུས་སྐབས་འདིར་མ་ག་དྷ་གི་ཡུལ་འདི་སུ་གི་འོག་ལ་ཡོད་རེད་ཟེར་ཡོང་བའི་གནས་སྐབས་ལ། ད་ལྟ་རྒྱལ་པོ་ཤིང་རྟ་ཆེན་པོ་གི་མངའ་ཁོངས་ལ་ཡོད་རེད་ཟེར་བཤད་གི་ཡོད་རེད། རྒྱལ་པོ་ཤིང་རྟ་ཆེན་པོ་ནས་ད་རིམ་པས་རྒྱལ་རྒྱུད་28་བྱུང་བའི་རྒྱལ་པོ་ཐ་མ་དེ་རྒྱལ་པོ་དགྲ་ལས་རྒྱལ་བ་ཟེར་ཏེ། རྒྱལ་པོ་དགྲ་ལས་རྒྱལ་བ་ཟེར་དེ་ཡིན་པ་རེད། བྱས་ཙང་རྒྱལ་པོ་ཤིང་རྟ་ཆེན་པོ་ནས་རྒྱལ་པོ་དགྲ་ལས་རྒྱལ་བ་གི་བར་ལ་ཨ་ནི་ག་རེ་རེད་ཟེར་ན་རྒྱལ་ཐོག་28ཕྱིན་པ་རེད། བྱས་ཏེ། སྔོན་ད་ལྟ་ཨ་ནི་ག་རེ་རེད་ཟེར་ན་མ་ཧཱ་བྷ་ར་ཏའི་གཏམ་རྒྱུད་འཁྱོངས་པའི་གནས་སྐབས་ལ་མ་ག་དྷ་གི་ཡུལ་གྲུ་འདི། ད་ལྟ་ང་ཚོ་འདི་རྒྱལ་པོ་ཤིང་རྟ་ཆེན་པོ་གི་དབང་འོག་ཡོད་པ་ཞིག་བཤད་བསྡད་ཀྱི་ཡོད་རེད། བྱས་དུས་སྒང་ལ་རྒྱལ་པོ་དགྲ་ལས་རྒྱལ་བ། རྒྱལ་པོ་དགྲ་ལས་རྒྱལ་བ་དེ་ཕྱི་ལོ་སྔོན་གྱི་བརྒྱ་ཕྲག་དྲུག་པ་གི་དུས་དཀྱིལ་ལ་རྒྱལ་རྒྱུད་དེ་མཇུག་རྫོགས་བཞག་ཡིན་པ་བྱས། ཁོ་རང་ཨ་ནི་ག་རེ་རེད་ཟེར་ན་ཁྲི་ནས་ཕབ། རྒྱལ་ས་ཕབ། རྒྱལ་རྒྱུད་དེ་དེ་གི་རྒྱལ་རྒྱུད་རྒྱལ་པོ་ཤིང་རྟ་ཆེན་པོ་གི་རྒྱལ་རྒྱུད་དེ་ཕྱི་ལོ་སྔོན་གྱི་བརྒྱ་ཕྲག་དྲུག་པའི་དུས་དཀྱིལ་ལ་ད་མཇུག་རྫོགས། ཕྱི་ལོ་སྔོན་གྱི་དུས་རབས་དྲུག་པ་ནས་བཟུང་སྟེ་མ་ག་དྷ་གི་རྒྱལ་ཁབ་དེ་སྟོབས་ཆེ་ཤོས་ཆགས་རེད། བྱས་ཏེ་ད་རྒྱ་གར་ནང་ལོགས་ད་ལྟ་རྒྱལ་ཕྲན་ཟེར་དགོས་ཀྱི་རེད། ད་དེའི་ནང་ལོགས་ནས་སྟོབས་ཆེ་ཤོས་དེ་མ་ག་དྷ་གི་རྒྱལ་རབས་དེ་ཆགས་ཡིན་པ་རེད། འོ་འདི་བྱས་ཡོང་དུས་གང་ད་མ་ག་དྷ་གི་རྒྱལ་རབས་དེ་འདི་ནས་བཟུང་སྟེ་ད་སྟོབས་ཆེན་པོ་ཆགས་ཤག་ཟེར། འོ་དེ་གཅིག་བྱས། ད་འདིའི་སྐོར་ལ་ཨ་ནི་ག་རེ་ར་ངས་ད་ལྟ་སྔོན་ནས་བཤད་བཞག་དང་། ད་ལྟ་རིག་བྱེད་པ་བྲམ་ཟེ་གི་སྔོན་རབས་ཀྱི་ནང་དང་ནང་པའི་གཞུང་གཉིས་ཆ་བཞེད་པ་མཐུན་མི་མཐུན་ཅི་རིགས་ཅིག་ཡོད་ཡིན་པ་བྱས། སྔོན་རབས་ཀྱི་ནང་ལོགས་ནས་བཤད་སྟངས་ཨ་ནི་ག་རེ་རྒྱལ་པོ་རབ་སྣང་། རྒྱལ་པོ་རབ་སྣང་གི་རྒྱུན་འཛིན་པ་དེ་ཨ་ནི་ག་རེ་རེད་ཟེར་ན་ད་ལྟ་ཤི་ཤུ་ན་ག་ཀླུའི་གཞོན་ནུ་ཟེར་དེ་གིས་བཅོམ་བཞག་རེད་ཟེར། འདི་འདྲ་ཅིག་བྲིས་བཞག་ཡོད་ཡིན་པ་ཅིག་དེ་མ་ཟད་ཨ་ནི་ག་རེ་སྔོན་རབས་ཀྱི་ནང་ལོགས་ད་ལྟ་ཨ་ནི་ག་རེ་རེད་ཟེར་ན་རྒྱལ་པོ་གི་མཚན་ཐོ་གི་ནང་ལོགས་རྒྱལ་པོ་གཟུགས་ཅན་སྙིང་པོ་དང་རྒྱལ་པོ་མ་སྐྱེས་དགྲ། འདི་གའི་དེ་ཨ་ནི་ག་རེ་ཤི་ཤུ་ན་ག་རྒྱལ་རྒྱུད་ཀྱི་ཨ་ནི་ག་རེ་རྒྱལ་རབས་ལྔ་པ་དང་དྲུག་པ་རེད་ཟེར་བཤད་བཞག་ཡོད་ཡིན་པ་ཅིག་བྱས་ཏེ་ནང་པའི་ལུང་ཚད་ལྡན་གྱི་ནང་ལོགས་ཕར་ཨ་ནི་ག་རེ་རེད། དཔྱད་པ་བཏང་བྱས་བྲིས་བཞག་དེ་ཚོ་ཕར་བལྟས་ཡོང་བ་ཡིན་པ་ཡིན་ན། རྒྱལ་རབས་དེ་གའི་དེ་ཕར་གོང་འོག་འཁྲུག་བསྡད་ཡ་དང་སོ་སོའི་ཨ་ནི་ག་རེ་རེད་ཟེར་ན་ད་ལྟ་དེ་ག་རེ་ཟེར་དགོས་ཀྱི་རེད། རྟོག་བཟོ་བྱས་བྱས་བྲིས་བཞག་ཞིག་ཡིན་པ་དེ་གསལ་པོ་བྱས་ར་འཕྲོད་ཀྱི་ཡོད་རེད། ད་དེ་རིང་སང་ཉིན་གུ་ཡངས་རིང་ལུགས་པའི་གྲུབ་མཐའ་འཛིན་མཁན་ལོ་རྒྱུས་གྲུབ་མཐའ་འཛིན་མཁན་དེ་གའི་དེ་གི་སྔོན་རབས་ཀྱི་ནང་ལོགས་ནས་བཤད་བསྡད་ཡ་དེ་སུན་འབྱིན་བྱས། སྔོན་རབས་ཀྱི་ནང་ལོགས་ནས་བཤད་བསྡད་ཡ་དེ་གའི་དེ་མ་དག་པ་རེད་ཟེར་གསུང་མཁན་མང་པོ་ཞིག་བྱས། བྱས་དུས་གང་ལྟར་འདི་དངོས་གནས་བྱས་ཡ་ཡིན་ན་སྔོན་རབས་ཀྱི་ནང་ལོགས་ནས་བཤད་བསྡད་ཡ་དང་འདི་གཉིས་ཏོག་ཙམ་འཁྲུག་བསྡད་ཡ་དེ་གསལ་པོ་ཞིག་རེད། སྤྱིར་བཏང་ད་ལྟ་རྒྱལ་པོ་ཀླུའི་གཞོན་ནུ་དེ་རྗེས་ལ་བྱུང་བ་ཡིན་པ་རེད། སྤྱིར་བཏང་ནི་ག་རེ་རེད་ཟེར་ན་ནང་པའི་སྔོན་རབས་དང་ནང་པ་གི་གཞུང་གཉིས་ཀ་གི་ནང་རྒྱལ་པོ་རབ་སྣང་གི་ནི་ག་རེ་རེད་ཟེར་ན་ཨ་ཝན་ཏི་གསུང་བཤད་ཀྱི་ཡུལ་ལ་དབང་བསྒྱུར་བྱས་ཡ་མ་གཏོགས་མ་ག་དྷ་ལ་དབང་བསྒྱུར་བྱས་ཡ་དེ་མཐོང་གི་ཡོད་མ་རེད། བྱས་དུས་གང་འདི་གཅིག་ནང་པའི་ལུགས་ནང་བཞིན་བྱས་ན། རྒྱལ་པོ་རབ་སྣང་ལས་རྒྱལ་པོ་དང་པོ་དེ་རྒྱལ་པོ་ཟླ་བ་རབ་སྣང་བྱས། རྒྱལ་པོ་ཟླ་བ་རབ་སྣང་བྱས། རྒྱལ་པོ་ད་ལྟ་ཨ་ནི་ག་རེ་རེད་ཟེར་ན་རབ་སྣང་གི་རྒྱལ་རྒྱུད་དང་པོ་རྒྱལ་པོ་ཟླ་བ་རབ་སྣང་། རྒྱལ་པོ་ཟླ་བ་རབ་སྣང་དང་མ་ག་དྷའི་རྒྱལ་པོ་གཟུགས་ཅན་སྙིང་པོ་གཉིས་དུས་མཉམ་རེད་ཟེར། གཅིག་དེ་དེ་རེད། ད་ལྟ་ཤི་ཤུ་ན་ག་ཀླུ་ཡི་གཞོན་ནུ་དེ་རྒྱལ་པོ་ཟླ་བ་རབ་སྣང་གི་མི་རབས་བཞི་པ་ཡང་ན་མི་རབས་ལྔ་པའི་རྗེས་སུ་བྱུང་བ་ཡིན་དུས་གང་ལ། རྒྱལ་པོ་གཟུགས་ཅན་སྙིང་པོ་གི་རྗེས་ལ་བྱུང་བ་ཡིན་པ་ཞིག་རྒྱལ་པོ་གཟུགས་ཅན་སྙིང་པོ་གི་རྗེས་ལ་བྱུང་ཡོང་དུས་གང་ལ། ད། ཤི་ཤུ་ན་ག་ཀླུའི་གཞོན་ནུ་གི་ཨ་ནི་ག་རེ་རེད་ཟེར་ན། ད་ལྟ་རྒྱལ་རབས་ནས་ཨ་ནི་ག་རེ་ལྔ་པ་དང་དྲུག་པ་དེ། ད་ལྟ་མ་ག་དྷའི་རྒྱལ་པོ། ད་ལྟ་ང་ཚོ་འདི་གཟུགས་ཅན་སྙིང་པོ་དང་། ལྔ་པ་དེ་རྒྱལ་པོ་གཟུགས་ཅན་སྙིང་པོ་དང་། དྲུག་པ་དེ་ད་ལྟ་ནི་ག་རེ་རྒྱལ་པོ་མ་སྐྱེས་དགྲ་རེད་ཟེར་བ་དེ་ད་སུན་འབྱིན་ཆགས་བསྡད་ཀྱི་ཡོད་རེད། སྤྱིར་བཏང་ད་ལྟ་འདི། ད་ལྟ་རྒྱལ་པོ་རབ་སྣང་གི་ནི་ག་རེ་རེད་ཟེར་ན། རྒྱལ་རྒྱུད་འཛིན་མཁན། ད་ལྟ་རྒྱལ་པོ་ལི་གཞོན་ནུ་དེ་རྒྱལ་པོ་མ་སྐྱེས་དགྲ་ལས་མི་ཐོག་བཞི་ལྔ་ཞིག་གི་རྗེས་ལ། བཞི་ཡང་ན་བཞི་ཡང་ན་ལྔ་གི་རྗེས་ལ་འཁྲུངས་བཞག་དེ་ཁུངས་འཁྱོལ་གི་ཡོད་ཡིན་པ་རེད། དེའི་ཆད་ཡོང་དུས་སྒང་ལ་ད་ལྟ་རབ་སྣང་གི་རྒྱལ་རྒྱུད་ལས་ཨ་ནི་ག་རེ་རེད་ཟེར་ན། ད་ལྟ་འདི་རབ་སྣང་གི་རྒྱལ་རྒྱུད་ཀྱི་རྒྱལ་རབས་ལྔ་པ་དང་དྲུག་པ། རྒྱལ་པོ་མ་སྐྱེས། ད་ལྟ་འདི་ག་རེ་ཟེར། ང་ཚོ་འདི་རྒྱལ་པོ་གཟུགས་ཅན་སྙིང་པོ་དང་རྒྱལ་པོ་མ་སྐྱེས་དགྲ་རེད་ཟེར་བ་དེ། ད་ལྟ་ནི་ག་རེ་གཏན་ཚིགས་དང་འགལ་བསྡད་ཡ་ཡིན་པ་བྱས། གཏན་ཚིགས་དང་འགལ་བསྡད་ཡ་ཡིན་པ་བྱས། འདི་དེ་རིང་སང་ཉིན་ལོ་རྒྱུས་ཞིབ་འཇུག་བྱེད་མཁན་ཆ་ཚང་ད་ལྟ་གསལ་བོ་ཆགས་བསྡད་ཡོད་ཡིན་པ་རེད། ད་ཡིན་པ་ཡིན་ན་སྔོན་རབས་ཀྱི་ནང་ལོགས། རིག་བྱེད་པའི་སྔོན་རབས་ཀྱི་ནང་ལོགས་གོ་སྟངས་འདི་འདྲ་ཅིག་གོ་བཞག་ཡོད་ཡིན་པ་རེད། འོ་ཅི་དེ་གང་ལྟར་འདི་རིག་བྱེད་པའི་སྔོན་རབས་ད་ལྟ་བརྩམས་གནང་མཁན་དེ་གས་དེ་གི་རྟོག་བཟོ་བྱས་བཞག་ཡང་ན་འདི་ཚོ་ཆ་ཚང་འཁྲིག་བཞག་སྟེ། འོ་འདི་ང་ཚོ་གསལ་བོ་ཆགས་དགོས་ཀྱི་འདུག་ཟེར་ཏེ། འདི་གལ་ཆེན་པོ་ཅིག་རེད། ད་ག་ནང་བཞིན་རབ་སྣང་གི་ཨ་ནི་ག་རེ་རྒྱལ་ཐོག་དང་པོ། རྒྱལ་པོ་ཨ་ནི་ག་རེ་རེད་ཟེར་ན། ཟླ་བ་རབ་སྣང་དང་ཨ་ནི་ད་ལྟ་མ་ག་དྷའི་རྒྱལ་པོ། མ་ག་དྷའི་རྦད་དེ་ཨ་ནི་རྨང་གཞི་སྐྲུན་མཁན་གྱི་རྒྱལ་པོ། རྒྱལ་པོ་གཟུགས་ཅན་སྙིང་པོ་གཉིས། རྒྱལ་པོ་གཟུགས་ཅན་སྙིང་པོ་གཉིས་དུས་ཐོག་གཅིག་པ་ཡིན་པ་བྱས། མ་ག་དྷའི་རྒྱལ་རྒྱུད། མ་ག་དྷའི་རྒྱལ་ཁབ་ཀྱི་ཨ་ནི་ག་རེ་གཞི་རྒྱ་སྐྱེད་མཁན། ཨ་ནི་ག་རེ་མ་ག་དྷའི་རྒྱལ་རབས་ཀྱི་འགོ་འཛུགས་མཁན་དེ་རྒྱལ་པོ་གཟུགས་ཅན་སྙིང་པོ་རེད། འོ་དེ་ཆད་ཡོང་དུས་གང་ཐོག་མའི་ཆ་ལ། འདི་མ་རེད། ད་ད་ག་ནང་བཞིན་ཨ་ནི་ག་རེ་རེད་ཟེར་ན། ད་ལྟ་འདི་བལྟས་ཡོང་དུས་སྒང་ལ། ད་ང་ཚོས་ག་རེ་ཧ་གོ་དགོས་ཀྱི་རེད་ཟེར་དུས་སྒང་། རྒྱལ་པོ་ཤིང་རྟ་ཆེན་པོ་གི་ཨ་ནི་ག་རེ་རྒྱལ་རྒྱུད་ཉམས་ཉེས་ཡ་གཏོང་མཁན་དེ། རྒྱལ་པོ་ཤིང་རྟ་ཆེན་པོ་གི་རྒྱལ་རྒྱུད་ཉམས་ཉེས་ཡ་གཏོང་མཁན་དེ་རྒྱལ་པོ་ལི་གཞོན་ནུ་མ་ཡིན་པ་བྱས། རྒྱལ་པོ་གཟུགས་ཅན་སྙིང་པོ་ཡིན་པ་དེ་ར་འཕྲོད་དགོས་ཀྱི་ཡོད་རེད། རྒྱལ་པོ་ཨ་ནི་ག་རེ་རེད་ཟེར་ན། ད་ལྟ་འདི་ཤིང་རྟ་ཆེན་པོའི་རྒྱལ་རྒྱུད་28པ་ནས་ཨ་ནི་ག་རེ་རེད་ཟེར་ན། ད་ལྟ་རྒྱལ་པོ་ཤིང་རྟ་ཆེན་པོ་གི་དབང་སྒྱུར་ཉམས་ཉེས་ཡ་བཏང་བྱས་མ་ག་དྷ་སྟོབས་ཆེན་པོ་བ་བཟོ་མཁན་དེ་ཡང་ཨ་ནི་ག་རེ་རེད་ཟེར་ན། རྒྱལ་པོ་གཟུགས་ཅན་སྙིང་པོ་རེད་མ་གཏོགས་རྒྱལ་པོ་ལི་གཞོན་ནུ་མ་རེད། རྒྱལ་པོ་ལི་གཞོན་ནུ་འདི་གི་རྗེས་ལ་འཁྱོངས་དགོས་ཀྱི་ཡོད་ཡིན་པ་སོང་ཙང་། དེའི་བར་ཨ་ནི་ག་རེ་ད་ལྟ་ལོ་རྒྱུས་ཀྱི་ལོ་ཚིགས་གོང་འོག་བསྒྲིགས་ཡོང་བའི་གནས་སྐབས་ལ་འགལ་ཟླ་ཤོར་བཞག་ཡིན་པ་བྱས། འོ་དེའི་ཆ་ཡོང་དུས་སྒང་ད་ལྟ་རྒྱ་གར་གྱི་སྔོན་རབས་ཨ་ནི་ག་རེ་གཙོ་བོར་ཟིན་གྱིས་བཤད་མཁན་ཚོ་འདིའི་བར་དེ་ལོ་རྒྱུས་ཀྱི་ཆ་ལ་འགལ་བ་ཞིག་ཡོད་ཡིན་པ། འོ་འདི་ང་རང་ཚོས་ཐུགས་ཁ་བཅག་དགོས་ཀྱི་འདུག་འདི་ཤེས་དགོས་ཀྱི་འདུག་འདི་གནད་འགག་ཆེན་པོ་ཞིག་རེད་ཤག་ཟེར། འོ་དང་པོ་དེ། འདི་བྱ་བྱེད། བྱེད་དུས་གང་ལྟར་འདིའི་སྐོར་དེ་ང་ཚོ་བོད་ཡིག་གི་ནང་ལོགས་ཡེ་ད་ལྟ་ཨ་ནི་ག་རེ་ཅིག་ལོ་རྒྱུས་ཕྲ་ལ་ཕྲན་བུ་ཡོད་གི། འདི་ཚོ་ནང་ཡེ་ཐུ་མི་ཐུན་ཅི་རིགས་ཅིག་བྱུང་ཤག་བྱེད་དུས་གང་ལྟར་ལོ་རྒྱུས་འདི་ཐུན་མོང་གི་ལོ་རྒྱུས་ཡིན་པ་སོང་ཙང་། ཐུན་མོང་གི་ག་འདྲ་ཅིག་བཤད་གི་འདུག་ཁས་ལེན་ག་འདྲ་བྱེད་གི་འདུག་དེ་ལོ་རྒྱུས་རང་གི་ནང་ལོགས་ཕར་བལྟས་ཀྱི་ང་རང་ཚོས་ཁུངས་སྐྱེལ་དགོས་ཡ་དང་འདི་ཧ་གོ་དགོས་ཡ་དེ་གནད་འགག་རེད། འོ་དེ་བྱེད། ད་དེ་འདྲ་བྱས་ཡོང་དུས་གང་། ད་ལྟ་རྒྱལ་པོ་གཟུགས་ཅན་སྙིང་པོ་ཟེར་མཁན་དེ། ད་ལྟ་ཨ་ནི་ག་རེ་རེད་ཟེར་ན། ཧ་རི་ཡང་ཀ་ཀོལ་ཟེར་གི་ནི་རྒྱལ་པོ་འདི་གི་རྒྱལ་རྒྱུད་ཡིན་པ་བྱེད། བྱེད་དུས་གང་ལྟར་མ་ག་དྷ་གི་རྨང་གཞི་འཛུགས་མཁན་གི་རྒྱལ་པོ་ཐོག་མ་དེ་ཡིན་པ་རེད། རྒྱལ་པོ་གཟུགས་ཅན་སྙིང་པོ་གི་ཨ་ནི་ག་རེ་རེད་ཟེར་ན། ཕྱི་ལོ་སྔོན་ཟེར་དགོས་གི་རེད། ད་བརྒྱ་ཕྲག་དྲུག་པ། ཕྱི་ལོ་སྔོན་གི་ལོ་542གི་ལོར་ཨ་ནི་ག་རེ་རེད་ཟེར་ན། ད་ལྟ་འདི་རྒྱལ་པོ་ཤིང་རྟ་ཆེན་པོ་གི་རྒྱལ་རྒྱུད་ཉམས་ཉེས་ཡ་དང་རྒྱལ་རྒྱུད་དེ་བཅོམ་རྗེས། ད་ཁོང་རྒྱལ་པོ་གཟུགས་ཅན་སྙིང་པོ་དེ་མ་ག་དྷ་གི་ཨ་ནི་ག་རེ་ཁྲ་ཁོ་ཁོང་མ་ག་དྷ་གི་རྒྱལ་པོ་གནང་བཞག་ཡིན་པ་བྱས། ཁོང་མ་ག་དྷ་གི་རྒྱལ་པོ་གནང་ཡ་དེ་ཕྱི་ལོ་སྔོན་གྱི་ལོ་542་ནས་ཕྱི་ལོ་སྔོན་གྱི་ལོ་493། འདིའི་བར་དུ་རྒྱལ་སྲིད་བསྐྱངས་པ་རེད། འོ་ཅི་དེ་གང་ལྟར་ཁོང་གི་རྒྱལ་སྲིད་བསྐྱངས་པ་དེ་ཕྱི་ལོ་སྔོན་གྱི་ལོ་542་ནས་ཕྱི་ལོ་སྔོན་གྱི་ལོ་493། འདིའི་བར་དུ་མ་ག་དྷ་གི་རྒྱལ་སྲིད་བསྐྱངས། མ་ག་དྷ་གི་རྒྱལ་པོ་གནང་བ་ཡིན་པ་རེད། བྱས་ཙང་འདི་ཧ་གོ་བྱ་ཡིན་ན་བདག་ཅག་གི་སྟོན་པ་བདེ་བར་གཤེགས་པ་ད་ལྟ་ཨ་ནི་ག་རེ་རེད་ཟེར་ན་ག་དུས་སངས་རྒྱས་ཡ་རེད། འོ་ད་ཁོང་སྐུ་འཚོ་བཞུགས་བྱས་པའི་དུས་སྐབས་དེ་ག་རེ་རེད་ཟེར་དེ་རང་བྱས་ན་ར་འཕྲོད་འགྲོ་བ་ཅིག་རེད། དེ་མ་གཏོགས་ང་ཚོས་ཨ་ནི་ག་རེ་སྟོན་པ་བདེ་བར་གཤེགས་པ་འཇིག་རྟེན་ཞལ་བཞུགས་པའི་གནས་སྐབས་མ་ག་དྷའི་རྒྱལ་པོ་གཟུགས་ཅན་སྙིང་པོ་དང་མ་ག་དྷའི་རྒྱལ་པོ་གཟུགས་ཅན་སྙིང་པོ་གི་སྲས་རྒྱལ་པོ་མ་སྐྱེས་དགྲ་ཁོང་གཉིས་སངས་རྒྱས་ཀྱི་སྐུ་འདས་ཡ་ཡོད་པ་དེ་མདོ་དང་རྒྱུད་སྡེ་མང་པོ་ཅིག་ནས་གསལ་བོ་ཅིག་ཁུངས་སྐྱེལ་གི་ཡོད་རེད། འདི་འདྲ་ཡིན་དུས་སྒང་ལ་ང་ཚོས་ཨ་ནི་ག་རེ་མ་ག་དྷ་གི་རྒྱལ་པོ་འདི་གཉིས་དེ་ག་དུས་འཁྲུངས་ཤག་ག་འདྲ་ཅིག་འཁྲུངས་ཤག་འདིའི་དབང་སྒྱུར་བྱེད་ས་གི་ཡུལ་གྲུ་དེ་ག་བ་རེད། འོ་འདི་ཚོ་ཆ་ཚང་དེ་སངས་རྒྱས་ཀྱི་མཛད་པ་ནང་དེ་དང་འབྲེལ་བྱས་ཨ་ནི་ག་རེ་རེད་ཟེར་ན་ང་ཚོས་ཡིན་གཅིག་མིན་གཅིག་ཤེས་རྟོགས་ཡོང་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། སྤྱིར་བཏང་རྒྱལ་པོ་གཟུགས་ཅན་སྙིང་པོ་གི་མཚན་ན་ཨ་ནི་ག་རེ་ཕུམ་པི་ས་ར་ལབ་དགོས་རེད་བ། ཕུམ་པི་ས་ར། ད་རྒྱལ་པོ་གཟུགས་ཅན་སྙིང་པོ་ཁོ་དམག་མཁས་པོ་ཞེ་པོ་ཅིག་དཔའ་བོ་ཅིག་དེ་འདྲ་ཡིན་དུས་སྒང་ལ་རྒྱ་གར་བྱང་ཕྱོགས་ཀྱི་རྒྱལ་ཁབ་མང་པོ་ཅིག་ལ་ཨ་ནི་ག་རེ་རེད་ཟེར་ན་ད་གཉེན་འབྲེལ་གྱི་སྒང་ནས་ཨ་ནི་ག་རེ་རེད་ཟེར་ན་ད་ལྟ་མཐུན་གྲོགས་གནང་ཡ་དེ་འདྲ་བྱས། ད་དྲག་པོ་བྱས་ཚར་གཅོད་དགོས་ཡ་དེ་ཚོ་ཚར་བཅད། ཨ་ནི་ཞི་བའི་སྒང་ནས་ཨ་ནི་ག་རེ་རེད་ཟེར་ན་ད་ལྟ་འབྲེལ་བ་འཛིན་དགོས་ས་དེ་ག་དེ་འབྲེལ་བ་ཟིན། དེ་འདྲ་བྱས་བྱས་མངའ་ཐང་རྒྱ་སྐྱེད་གནང་བ་བྱས་ཁོང་གི་ཆབ་སྲིད་དེ་དེ་འདྲ་ཅིག་རེད། ཅི་སྟེ་ད་འདིའི་སྐོར་དེ་གཟུགས་ཅན་སྙིང་པོ་གི་སྐོར་དེ་མང་པོ་ཅིག་ཡོད་པ་ཡིན་པ་རེད། ང་ཚོས་མདོ་དང་དེ་ཚོ་གླེང་གཞི་རེད། ད་དེ་འདྲའི་མང་པོ་ཅིག་གི་ནང་ཡང་གསལ་བསྡད་ཀྱི་འདུག་བ། ཁོང་གི་འབྲེལ་འདྲིས་ཀྱི་འབྲེལ་བ་ཟིན་པ་གི་ནང་ལོགས་ནས་ད་སྐྱེས་བུའི་གཞུང་ཆེན་པོ་ཆོས་ཀྱི་ནང་ལོགས་ནས་ཨང་ག་ས་གི་ལུང་པ་འདི་མ་ཡིན་མཁན། རྒྱལ་ཁབ་ཡོངས་སུ་རྫོགས་པ་ད་རྒྱལ་ཕྲན་ད་ལྟ་སྐྱེས་བུའི་གཞུང་ཆེན་མོ་ཆོས་དྲུག་གི་རྒྱལ་པོ་ཚོ་དང་མཉམ་དུ་འབྲེལ་བ་ཡག་པོ་འཛུགས་དགོས་ཀྱི་རེད་ཟེར་དགོངས་པ་དེ་ཟིན་རྒྱལ་པོ་འབྲེལ་བ་འཛུགས་ཀྱི་ཡོད་ཡིན་པ་རེད། ཐ་ན་ཨ་ནི་ག་རེ་བྱང་ནུབ་ཀྱི་མཚམས་མ་ཡོད་མཁན་གྱི་ཁྲི་སི་ཡ་གན་དྷ་ར་དེ་ཐག་རིང་པོ་རེད་དེ། དེ་གའི་དེ་ཨ་ནི་ག་རེ་ཕོ་ཉ་བཏང་བྱས་འབྲེལ་བ་ཟིན་པ་རེད། བྱས་ཏེ་ད་མ་ག་དྷ་གི་ད་ལྟ་རྒྱལ་ཁབ་ཀྱི་རྨང་གཞི་འཛུགས་མཁན་རྒྱལ་པོ་ཁོང་གཅིག་ནས་ཨ་ནི་ག་རེ་དྲག་པོ་གཡུལ་ཐབས་ལ་མཁས་པ། གཉིས་ནས་ཨ་ནི་ག་རེ་རེད་ཆབ་སྲིད་ཀྱི་བསམ་བློ་དེ་གཉེན་འབྲེལ་དང་ཕན་ཚུན་བར་འབྲེལ་བ་བྱས་བྱས་ཞི་མཐུན་གྱི་སྒང་ནས་གནས་ཐུབ་ཡ། འོ་འདི་འདྲ་ཅིག་ད་འབད་བརྩོན་གནང་མཁན་བྱས་ཙང་ཁོང་གི་ཨ་ནི་ག་རེ་རེད་ཆབ་སྲིད་ཀྱི་ལྟ་བ་ཟེར་དགོས་ཀྱི་རེད། འདི་ཡང་འདི་འདྲ་ཅིག་འཁེལ་གྱི་ཡོད་ཡིན་པ་རེད། ད་ཁོང་གི་ཨ་ནི་ག་རེ་རེད་ཟེར་ན་རྒྱལ་ས་དེ་རྒྱལ་པོའི་ཁབ་ཀྱི་གྲོང་ཁྱེར་བྱས། ད་འདི་སྐྱ་ནར་ཕུ་ཡི་འཕྲང་དང་ཐག་ཉེ་བོ་ཅིག་ཡོད་པ་དེ་ཧ་གོ་བ་བྱས། ད་མཐའ་ལ་ལྕགས་རི་བསྐོར་བྱས་གྲོང་ཁྱེར་ཡོད་པ་ཡིན་པ་བྱས། ད་དེ་གནའ་ཤུལ་ཞིབ་འཇུག་བྱེད་མཁན་དེ་ཚོས་བསྔོགས་བྱས་དེ་རིང་སང་ཉིན་མཐོང་ཐུབ་ཀྱི་ཡོད་པ་ཡིན་པ་བྱས། ང་ཚོ་ད་རྡོ་རྗེ་གདན་ན་འགྲོ་དུས་སྒང་རྒྱལ་པོའི་སྐབས་ཀྱི་གྲོང་ཁྱེར་དེ་གསར་རྙིང་གཉིས་ཆ་མཐོང་གི་ཡོད་རེད་པ། གསར་རྙིང་གཉིས་ཆ་མཐོང་ཐུབ་ཀྱི་ཡོད་རེད། རྒྱལ་པོ་འདི་གི་ཨ་ནི་ག་རེ་མངའ་ཁོངས་རྒྱ་སྐྱེད་བྱས་བྱས་མཐའ་མ་དེ་ལ་མ་ག་དྷ་གི་མངའ་ཁོངས་གྲོང་གསེབ་ཁྲི་བརྒྱད་ཡོད་རེད་ཟེར་གི་ལོ་རྒྱུས་འདི་གསལ་བསྡད་ཀྱི་ཡོད་རེད། བྱས་དུས་སྒང་ལ་ཨ་ནི་ག་རེ་རེད་ཟེར་ན། མངའ་ཁོངས་ཀྱི་རྒྱ་ཁྱོན་དེ་ཡང་ད་ལྟ་ལེ་བར་གྲུ་བཞི་མ་2000་ཙམ་ཡོད་རེད་ཟེར། ད་དེ་རིང་སང་ཉིན་ལོ་རྒྱུས་སྨྲ་བ་ཚོས་དེ་འདྲ་ཅིག་བཤད་ཀྱི་ཡོད་རེད། འདི་འཆད་ཡོང་དུས་སྒང་ལ་ དུས་ཚོད་དེའི་ནང་ལོགས་ད་མ་ག་དྷའི་རྒྱལ་ཁབ་ཟེར་རེད། མ་ག་དྷའི་རྒྱལ་པོ་དེ་རྒྱལ་པོ་གཞན་ལས་སྟོབས་ཆེ་ཡ། ཨ་ནི་ག་རེ་རེད་ཟེར་ན། རྒྱལ་ཁབ་ཀྱི་ལམ་ལུགས་དེ་ཡང་ཞི་དྲག་གསུམ་གཉིས་ལྡན་གྱི་ལམ་ལུགས་ཡིན་པ། འདི་འདྲ་ཟིག་ང་ཚོས་ཧ་གོ་ཐུབ་ཀྱི་འདུག་བ། དེ་ཙམ་དུ་མ་ཟད། རྒྱལ་པོ་འདིས་སྟོན་པ་བདེ་བར་གཤེགས་པ་ལ་བསྙེན་བཀུར་གནང་མཛད་ཡ་དང་དེ་ཚོ་ཡང་ང་ཚོའི་གཞུང་ལ་གསལ་བསྡད་ཡོད་པ་ཡིན་པ་བྱས། མ་གཞི་དེ་ཙམ་དུ་མ་ཟད་ང་ཚོའི་གཞུང་གི་ནང་ལོགས་ད་ལྟ་ནི་ག་རེ་ཁོང་སྐུ་ཚེ་སྨད་ལ་ནི་ག་རེ་བཙོན་ཁང་ནང་ཡོད་དེ་གང་ད་ལྟ། དགྲ་བཅོམ་པ་གི་ཅིག་གོ་འཕང་ཐོབ་པའི་སྐོར་དེ་འདྲ་ཡི་བཤད་རྒྱུ་ན་ཡོད་དེ་ཡ་ཅིག་རེད། འོ་ཅི་དེ་གང་ད་འདི་མ་ག་དྷ་གི་རྨང་གཞི་མ་ག་དྷ་ཟེར་གི་རྒྱལ་ཁབ་དེ་ག་འདྲ་ཅིག་བྱུང་ཤག་འདི་ལ་ནི་ག་རེ་མ་ག་དྷ་ཡི་རྒྱལ་ཁབ་དང་པོ་འཛུགས་མཁན་དེ་སུ་རེད། ག་འདྲ་ཅིག་བཙུགས་ཤག་འོ་དེ་འདྲའི་གནས་བབ་ཅིག་གི་སྒང་ནས་ངོ་སྤྲོད་བྱས་ཡིན་པ་བྱས། དེ་ནས་ད་མ་ག་དྷ་གི་རྒྱལ་ཐོག་གཉིས་པ་དེ་ཨ་ཇ་ཤ་ཏྲུ་ཟེར་མ་སྐྱེས་དགྲ་ཡིན་པ་རེད། ད་རྒྱལ་པོ་མ་སྐྱེས་དགྲ་རྒྱལ་པོ་གཟུགས་ཅན་སྙིང་པོ་བ་ནི་ག་རེ་སྲས་མང་པོ་རེད། དེའི་ནང་ལོགས་ནས་གལ་ཆེ་ཤོས་དེ་རྒྱལ་པོ་མ་སྐྱེས་དགྲ་བྱས། ཁོང་མ་ག་དྷ་གི་རྒྱལ་པོ་གནང་ཡ་དེ་ཨ་ནི་ག་རེ་ཡབ་རྒྱལ་པོ་གཟུགས་ཅན་སྙིང་པོ་གྲོངས་རྗེས་ད་ཁོང་མ་སྐྱེས་ད་ལྟ་ཨ་ནི་ག་རེ་རེད་ཟེར་ན་ཁྲི་འཁོར་བཞག་ཡིན་པ་ཅིག་མ་ག་དྷ་གི་རྒྱལ་པོ་བྱས་བཞག་ཡིན་པ་ཅིག་ཅི་དེ་གང་ད་ཁོང་མ་ག་དྷ་གི་རྒྱལ་པོ་བྱས་ཡ་དེ་ཕྱི་ལོ་སྔོན་གྱི་ལོ་493གི་ལོ་ཡིན་པ་ཅིག་ཕྱི་ལོ་སྔོན་གྱི་ལོ་493གི་ལོ་ཡབ་རྒྱལ་པོ་གཟུགས་ཅན་སྙིང་པོ་གྲོངས་རྗེས་རྒྱལ་པོ་བྱས་ཡ་རེད་པ། ད་ཡབ་གྲོངས་ཡ་དང་ད་དེ་འདྲའི་སྐོར་དེ་ང་ཚོ་ནང་པའི་གཞུང་འདྲ་ཡོངས་གྲགས་ང་ཚོ་བཤད་རྒྱུན་འདྲ་ད་མང་པོ་ཞེ་ཅིག་བྱས། བྱས་ཙང་དེ་དེ་ད་ང་ཚོའི་དུས་རྒྱུན་གོ་བསྡད་ཡ་ཅིག་རེད་པ། ད་ཡིན་མ་ཡིན་ན། ལོ་རྒྱུས་སྨྲ་བ་ཚོས་རྒྱལ་པོ་མ་སྐྱེས་དགྲ་གི་རྒྱལ་པོ་གཟུགས་ཅན་སྙིང་པོ། གྲོངས་དགོས་ཡག་གི་རྒྱུ་རྐྱེན་དང་དེ་ཚོ་ལོ་རྒྱུས་སྨྲ་བ་ཚོས་བཤད་སྟངས་མ་འདྲ་བ་ཡོད་རེད། ད་གང་ལྟར་ཁོ་རང་གི་ཡབ་གྲོངས་རྗེས་མ་ག་དྷ་གི་རྒྱལ་སྲིད་བསྐྱངས། མ་ག་དྷ་གི་རྒྱལ་སྲིད་བསྐྱངས་པའི་གནས་སྐབས་ལ་ཡང་ཁོང་གི་ཆབ་སྲིད་དེ། ཡབ་རྒྱལ་པོ་གཟུགས་ཅན་སྙིང་པོ་གི་སྲིད་ཇུས་དེ་མུ་མཐུད་ལག་ལེན་བསྟར་གྱི་ཡོང་བ་རེད། ད་དུང་དེའི་སྒང་སྟོབས་ཤུགས་ཆེ་རུ་དང་ཁྱིམ་མཚེས་ཀྱི་རྒྱལ་ཁབ་དེ་ཚོ་མུ་མཐུད་ནས་དམག་བརྒྱབ། དམག་བརྒྱབ། ད། དྲག་པོའི་ཐབས་ལ་བརྟེན་ནས་མངའ་ཁོངས་རྒྱ་སྐྱེད་བྱེད་ཡ་ཡིན་པ་རེད། སྤྱིར་རྩ་བའི་ཆ་ནས་ཡབ་གཟུགས་ཅན་སྙིང་པོ་གི་ཡབ་རྒྱལ་པོ་གཟུགས་ཅན་སྙིང་པོ་གི་རྒྱལ་ཕྲན་གཞན་དང་རྒྱལ་པོ་གཞན་རྣམས་ལ་ཨ་ནི་ག་རེ་མཐུན་ལམ་བྱས་རྗེས། ད་ལྟ་ཨ་ནི་ག་རེ་མཉམ་གནས་བྱེད་ཐུབ་ཡག་གི་དགོངས་པ་ཞིག་བཞེས་ཡ་རེད་པ། བྱས་ཙང་ཁོང་གི་གནས་སྐབས་དེ་མུ་མཐུད་ལག་ལེན་བསྟར་རེད་དེ་དེ་ནུས་པ་ཐོན་གི་མེད་ཡ་དེ་གཟིགས། ད། རྒྱལ་ཕྲན་གཞན་དང་རྒྱལ་པོ་གཞན་དེ་གས་དེ་དམག་བརྒྱབ་བྱས་ཕམ་ཉེས་བཏང་ན་མ་གཏོགས། ལམ་ཁ་གཞན་དག་ཅིག་མེད་ཡ་ལ་ཨ་ནི་ག་རེ་གཟིགས་ཡོང་དུས་གང་ཁོང་གི་དེའི་སྒང་ཐུགས་ཐག་བཅད་ཨ་ནི་ག་རེ་ཐག་གཅོད་གནང་། ཐག་གཅོད་གནང་རྗེས་དང་པོ་དེ་ལ་རང་གི་ཞང་པོ་ཡིན་པའི་ད་ལྟ་རྒྱལ་ཁབ་ཀོ་ས་ལ་ཀོ་ས་ལ་རྒྱལ་པོ་གི་སྒང་ཨ་ནི་ག་རེ་དཔུང་འཇུག་བྱས་ཕམ་ཉེས་བཏང་། དེ་ནས་ཨ་ནི་ག་རེ་རེད་ཟེར་ན་ཝ་ཇི་ཡ་གི་རྒྱལ་པོ་དང་མཉམ་དུ་དམག་བརྒྱབ། ཝ་ཇི་ཡ་སྤྱི་མཐུན་རྒྱལ་ཁབ་ད་ལྟ་དེ་རིང་སང་ཉིན་བི་ཧར་མངའ་སྡེ་གི་བྱང་ཕྱོགས་ལ་ཡོད་པ་ཡིན་པ་བྱས། རྒྱལ་ཕྲན་རྒྱལ་པོ་འདི་དང་མཉམ་དུ་ཨ་ནི་ག་རེ་མ་སྐྱེས་དགྲ་གི་ལོ་མང་པོ་ཅིག་གི་རིང་གང་དམག་བརྒྱབ། བརྒྱབ་རྗེས་ཨ་ནི་ག་རེ་ཀོ་ས་ལ་དང་ཨ་ནི་ག་རེ་ཝི་ཇི་ཡ་རྒྱལ་པོ་གཉིས་ཆ་ཕམ་ཉེས་བཏང་རྗེས་ད་རྒྱལ་ཁ་དེ་ཨ་ནི་ག་རེ་རེད་ཟེར་ན་རྒྱལ་པོ་མ་སྐྱེས་དགྲ་ཐོབ། རྒྱལ་པོ་མ་སྐྱེས་དགྲ་རྒྱལ་ཁ་ཐོབ། ཐོབ་ཡོང་དུས་སྒང་ལ་ད་རྒྱ་གར་གི་བྱང་ཕྱོགས་ཀྱི་ལུང་པ་ནང་ལོགས་ནས་ད་མ་ག་དྷའི་རྒྱལ་ཁབ་དེ་མངའ་ཐང་ཆེ་ཤོས་ཡ་ཆགས་པ་རེད། བྱས་ཏེ་གནས་ཚད་འདིའི་སྒང་ནས་ང་ཚོ་ག་རེ་ར་འཕྲོད་དགོས་ཀྱི་ཡོད་རེད། ག་རེ་ར་འཕྲོད་ཐུབ་ཀྱི་ཡོད་རེད་ཟེར་དུས་སྒང་ང་། རྒྱལ་པོ་གཟུགས་ཅན་སྙིང་པོ་གིས་མ་ག་དྷ་གི་རྒྱལ་ཁབ་ཀྱི་རྨང་གཞི་བཙུགས། རྒྱལ་པོ་མ་སྐྱེས་དགྲ་གིས་མུ་མཐུད་ནས་ཨ་ནི་ག་རེ་རེད་ཟེར་ན། ཞི་བའི་འདུམ་འགྲིག་བྱེད་དགོས་མཁན་ལ་འདུམ་འགྲིག་བྱེད། འདུམ་འགྲིག་མ་ཡོང་མཁན་དེ་གས་དེ་ལ་ད་ཀུ་ས་ལ་དང་ད་བི་ཇི་ཡ་ལ་སོགས་པ་ལ་ཨ་ནི་ག་རེ་དྲག་པོའི་དམག་གི་དཔུང་འཇུག་བྱས་བྱས་ཕམ་ཡ་དང་མངའ་ཁོངས་ཕར་བཅུག་འོ་འདི་འདྲ་བྱས་བྱས་ད་མ་ག་དྷ་གི་རྒྱལ་ཁབ་དེ་རྒྱ་སྐྱེད་བཏང་བཞག་འོ་ད་འདི་མ་ག་དྷ་ནི་ག་རེ་སྟོབས་ཆེ་ཤོས་ཡ་དྲན་བྱ་ཡིན་པ་ཅིག་མ་ག་དྷ་གི་རྒྱལ་ཁབ་ཟེར་དུས་སྒང་ང་ད་སྙན་གྲགས་ཆེན་པོ་ཞེ་པོ་ཅིག་ཡོང་ཐུབ་ཡ་བཟོ་ཡ། འོ་ད་འདི་གས་དེ་རྒྱལ་པོ་ཡབ་སྲས་འདི་གཉིས་ཆ་གི་སྐབས་ནས་རེད། འོ་ད་འདི། ད་ལྟ་འདིའི་ནང་ལོགས་ནས་ངོ་སྤྲོད་བྱེད་དགོས་ཡ་གི་ནང་ལོགས་ནས་གནད་འགག་ཆེ་ཤོས་དེ་འདི་མཐོང་སོང་། ད་དེ་རིང་སང་ཉིན་རྒྱ་གར་གི་ལོ་རྒྱུས་བཤད་མཁན་ཁོང་རྣམ་པ་གིས་རྒྱལ་པོ་འདི་གཉིས་ཆ་གི་ཆོས་ལུགས་ག་རེ་རེད་ཟེར་བ་དེ་འདིའི་སྐོར་ར། ཡང་རྒྱ་གར་གི་ལོ་རྒྱུས་བཤད་མཁན་དེ་ཚོ་འདྲ་མི་འདྲ་ཅིག་བཤད་གི་ཡོད་ཡིན་པ་རེད། ད་ནང་པའི་བཀའ་དང་བསྟན་བཅོས་རེད། ནང་པའི་གཞུང་གི་ནང་ལོགས་ལ། རྒྱལ་པོ་ཡབ་སྲས་འདི་གཉིས་ཀ་སྟོན་པ་བདེ་བར་གཤེགས་པའི་རྗེས་འཇུག་པ་ཡིན་པ་དེ་གསལ་བོར་འཁོད་ཡོད་ཡིན་པ་རེད། ནང་པ་ཚང་མ་གིས་ཁས་ལེན་ཡང་བྱེད་གི་ཡོད་ཡིན་པ་བྱས། དེ་ཙམ་དུ་མ་ཟད་རྒྱལ་པོ་མ་སྐྱེས་དགྲ་གིས་ཨ་ནི་ག་རེ་རེད་ཟེར་ན། ཡབ་བསད་བཞག་དེ་ལ་འགྱོད་པ་སྐྱེས། དེའི་འགྱོད་པ་སེལ་བའི་མདོ་ཡང་ང་ཚོས་མཇལ་ཡ་ཡོད་ཡིན་པ་བྱས། འདི་གནས་ཚུལ་གཅིག་རེད། ད་འདིའི་ནང་ནས་མི་མཐུན་པ་ཡོང་ཡག་གི་རྒྱུ་རྐྱེན་གཅིག་དེ་ག་རེ་རེད་ཟེར་ན། སྐྱུ་རུ་བའི་སྟོན་པ་རྒྱལ་བ་བའི་གཞུང་ལུགས་དེ་རེད། སྐྱུ་རུ་བའི་སྟོན་པ་རྒྱལ་བ་པ་གི་རྗེས་འཇུག་པ་དེ་ཚོ་ཡིས་རྒྱལ་པོ་འདི་གཉིས་ཆ་གི་ཡང་སྦྱིན་བདག་བྱེད་ཡ་དང་དེ་འདྲའི་ལོ་རྒྱུས་མང་པོ་ཅིག་སྐྱུ་རུ་པ་གི་ལོ་རྒྱུས་ཀྱི་ནང་ལོགས་གསལ་བསྡད་ཡོད་ཡིན་པ་བྱས། གནས་ཚུལ་འདིའི་སྒང་ནས་རྒྱལ་པོ་ཡབ་སྲས་འདི་གཉིས་ཀ་སྐྱུ་རུ་པའི་གྲུབ་མཐའ་ཆོས་ལུགས་ཀྱི་རྗེས་འཇུག་པ་ཡིན་པ་དེ་ཡང་བཤད་གི་ཡོད་རེད། གནས་ཚུལ་འདིའི་ཐོག་ནས་རྒྱལ་པོ་ཡབ་སྲས་འདི་གཉིས་དེ་སྐྱུ་རུ་པའི་རྗེས་འཇུག་པ་རེད་པས། ནང་པ་སངས་རྒྱས་པའི་རྗེས་འཇུག་པ་རེད་ཟེར་བ་དེ། འོ་འདིའི་ཆ་དེ་ལ་བཤད་སྲོལ་མ་མཐུན་པ་བྱུང་བསྡད་ཡ་གཅིག་རེད། མ་གཞི་རྒྱལ་བ་པའི་ཆོས་ལུགས་བྱེད་མཁན་དེ་གས་དེ་གི་བྲིས་བཞག་གི་ནང་ལོགས་རྒྱལ་པོ་ཡབ་སྲས་འདི་གཉིས་ཀ་སྐྱུ་རུ་པའི་རྗེས་འཇུག་པ་ཡིན་པ་དང་སྐྱུ་རུ་པའི་གྲུབ་མཐའ་ཆོས་ལ་དད་པ་བྱེད་མཁན་ཡིན་པ་དེ་གསལ་བསྡད་ཡོད་རེད། ད་འདི་ལ་བརྟག་དཔྱད་བྱས་ཡོང་བའི་གནས་སྐབས་ལ། སྤྱིར་རྒྱལ་བ་སྐྱུ་རུ་པའི་གཞུང་དེ་ཡང་བྲམ་ཟེའི་ཆོས་ལུགས་ཀྱི་ཁ་གཏད་ལ་ལངས་བཞག་རེད་པ། བྲམ་ཟེའི་ཆོས་ལུགས་ཀྱི་ཁ་གཏད་ལ་ལངས་རྗེས། བྲམ་ཟེའི་ཆོས་ལུགས་ཀྱི་འཚེ་བ་ཆོས་སུ་སྨྲ་བ་གི་ལུགས་མང་པོ་ཞིག་ཡོད་ཡིན་པ་སོང་ཙང་དེ་གས་དེ་སུན་འབྱིན་གནང་རྗེས་སྐྱུ་རུ་པའི་གྲུབ་མཐའ་སྲོལ་གཏོད་བྱས་རེད་པ། སྐྱུ་རུ་པའི་གྲུབ་མཐའ་ཟེར་སྐྱུ་རུ་པའི་ཆོས་ལུགས་དེ་སྲོལ་གཏོད་བྱས་རེད་པ། ད་སྐྱུ་རུ་པའི་ཆོས་ལུགས་དེ་འཚེ་བ་མེད་པ། འཚེ་བ་མེད་པའི་མཐའ་ལ་ལྷུང་བསྡད་ཡོད་རེད་ཟེར་གི། ད་ལྟ་བྲམ་ཟེ་གི་ཆོས་ལུགས་དེ་འཚེ་བའི་མཐའ་ལ་ལྷུང་བསྡད་ཡོད་རེད་ཟེར། ཁོང་ཆོས་ལུགས་འདི་གཉིས་ཆ་ནི་ག་རེ་མཐའ་ལྷུང་གི་ཆོས་རེད། མཐའ་ལ་གཅིག་འཚེ་བའི་མཐའ་ལ་ལྷུང་བ་དང་གཅིག་འཚེ་བ་མེད་པའི་མཐའ་ལ་ལྷུང་བསྡད་ཡག་གི་སྐོར་ཞིག་རྒྱ་གར་གི་ད་ལྟ་ནི་ག་རེ་རེད་ཟེར་ན་མཚན་ཉིད་རིག་པ་ཁྱུང་རབས་ཀྱི་ནང་ཟེར་དགོས་ཀྱི་རེད། ད་ལྟ་འདི་འདྲ་ཅིག་ཁོ་གྲུབ་མཐའ་འདི་འདི་འདྲ་ཅིག་བཤད་ཀྱི་ཡོད་རེད་པ། སྟོན་པ་བདེ་བར་གཤེགས་པའི་ཆོས་ཚུལ་དེ་འཚེ་བའི་མཐའ་ལ་ཡང་མ་ལྷུང་། འཚེ་བ་མེད་པའི་མཐའ་ལ་ཡང་ལྷུང་ཡོད་མ་རེད་ཟེར། དེ་གཉིས་ཆ་གི་དཀྱིལ་ནས་ད་ཅིག་དབུ་མ་གི་སྲོག་ལྟ་འདྲ་བོ་ཅིག་འགྲོ་གི་ཡོད་རེད་ཟེར་བ་དེ། བཤད་བསྡད་ཀྱི་ཡོད་རེད། འོ་དེའི་ཆ་ཡོང་དུས་གང་ད་ཕྱིས་ཀྱི་ལོ་རྒྱུས་སྨྲ་བ་ཚོས་རྒྱལ་པོ་འདི་གཉིས་ཆ་གི་ཆོས་ལུགས་ཀྱི་སྐོར་ལ་ དོགས་སློང་དང་རྩོད་གླེང་འདི་འདྲ་ཅིག་སླེབས་བཞག་ད་ག་ནང་བཞིན་རྒྱལ་བ་པ་འདི་ཡང་ཁྱུང་བ་འདི་བདག་ཅག་གི་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ད་འདི་སྔོན་ཙམ་མ་འཁྱུངས་བཞག་ཡིན་པ་བྱས། དེ་གཉིས་ཆ་གི་བར་ཁྱད་པར་ཆེན་པོ་ཡོད་མ་རེད། ལོ་དུས་ཀྱི་ཆ་ནས་ཁྱད་པར་ཆེན་པོ་ཡོད་མ་རེད། ད་འདི་ལ་ནི་ག་རེ་ལོ་རྒྱུས་སྨྲ་བ་རིགས་གཅིག་གིས་ག་རེ་གསུང་གི་ཡོད་རེད་ཟེར་དུས་གང་། རྒྱལ་པོ་ཡབ་སྲས་འདི་གཉིས་ཀྱི་ནང་པ་དང་རྒྱལ་བ་པའི་ཆོས་ལུགས་གཉིས་ལ་ཁྱད་པར་མེད་པའི་སྒང་ནས་དད་གུས་བྱེད་ཀྱི་ཡོད་ཡིན་ན་ཟེར། འདི་འདྲ་ཅིག་དགོངས་པ་བཞེས་མཁན་གཅིག་བྱས། ཡང་ལོ་རྒྱུས་སྨྲ་བ་རིགས་གཅིག་གིས། ད་ལྟ་རྒྱལ་བ་པའི་རྗེས་འཇུག་པ་གཅེར་བུ་པའི་གྲུབ་མཐའ་འཛིན་མཁན་དེ་ཚོས་ཨ་ནི་ག་རེ་རང་བཟོ་བྱས་བཞག་ཡིན་ན་ཟེར། འོ་ད་འདི་འདྲའི་འདིའི་སྒང་འདི་འདྲའི་དྲི་བ་གཉིས་ཡོང་བསྡད་ཀྱི་ཡོད་ཡིན་པ་བྱས། གང་ལྟར་རྒྱལ་བ་པའི་ཆོས་ལུགས་གྲུབ་མཐའ་འཛིན་མཁན་དེ་གའི་དེ་ལ་ཨ་ནི་ག་རེ་རེད་ཟེར་ན་མཐུན་རྐྱེན་སྦྱར་བཞག་དང་སྦྱིན་བདག་བྱས་བཞག་དང་དེ་འདྲའི་གནས་ཚུལ་མང་པོ་ཅིག་རྒྱལ་བ་གཅེར་བུ་པའི་ཨ་ནི་ག་རེ་རེད་ཟེར་ན་གཞུང་དེ་ཚོ་ད་ལྟ་ལོ་རྒྱུས་དེ་ཚོ་ནང་ལོགས་མཐོང་ཡ་ཡོད་རེད། འོ་འདི་གཅིག་བྱས། ད་དངོས་གནས་བྱས་ཡ་ཡིན་པ་ཡིན་ན། སངས་རྒྱས་པའི་གཞུང་གི་ནང་ལོགས་རྒྱལ་པོ་ཡབ་སྲས་འདི་གཉིས་ཆ་གི་སྐོར་དེ་ཧ་ཅང་ཞིབ་ཚགས་པོ་བྱས་ཡོད་དེ་ཡ་གཅིག་རེད། འོ་དེ་བྱས་ཡོང་དུས་གང་ད་ང་ཚོའི་གནས་ཚུལ་འདི་ཚོ་སྐབས་ནས་ལོ་རྒྱུས་ཀྱི་ནང་རྩོད་གླེང་ཡོད་པ་དེ་ད་འདི་རྩོད་གླེང་ཡོད་རྒྱུ་གཅིག་རེད། འོ་དེ་ངོ་སྤྲོད་ཅིག་བྱས། བྱས་དུས་གང་ད་དེ་རིང་དུས་ཚོད་ཀྱི་རྐྱེན་གྱིས་ཕྱི་མཚམས་འདི་ནས་བཞག་ད་དེ་རིང་འདིའི་ནང་ལོགས་ངོ་སྤྲོད་བྱེད་ཡ་དེ་མ་ག་དྷ་གི་རྒྱལ་རབས་དེ་ག་འདྲ་ཅིག་འཁྱུངས་བཞག་ཟེར། ད་འདིའི་དོན་དག་ཅིག་རེད། རྒྱལ་པོ་ཤིང་རྟ་ཆེན་པོའི་རྒྱལ་རྒྱུད་དེ་ཕམ་ཉེས་ཡ་གཏོང་མཁན་སུ་རེད་ཟེར་ཏེ། ད་ག་ནང་བཞིན་མ་ག་དྷའི་རྒྱལ་པོ། རྨང་གཞི་འཛུགས་མཁན་གྱི་རྒྱལ་པོ་དེ་རྒྱལ་པོ་གཟུགས་ཅན་སྙིང་པོ་བྱས། དར་རྒྱས་དང་གོང་འཕེལ་གཏོང་མཁན་གྱི་རྒྱལ་པོ་དེ་ཁོང་གི་བུ། ཨ་ཇཱ་ཏ་ཤ་ཏྲུ། རྒྱལ་པོ་མ་སྐྱེས་དགྲ་རེད་ཟེར། ད་ག་ནང་བཞིན་རྒྱལ་པོ་ཡབ་སྲས་འདི་གཉིས་ཀ་ད་སྟོན་པ་བདེ་བར་གཤེགས་པའི་བཤད་ཟིན། སྟོན་པ་བདེ་བར་གཤེགས་པའི་མདུན་ནས་ཨ་ནི་ག་རེ་རེད་ཟེར་ན་ད་ལྟ་ཆོས་གསན། རྗེས་འཇུག་དེ་ཚོ་ཨ་ནི་ག་རེ་སྦྱིན་བདག་བགྱིས་མཁན། ད་ག་ནང་བཞིན་ནང་པའི་ཆོས་ལུགས་འདི་རྨང་ནས་དར་རྒྱས་གོང་འཕེལ་ལ་ཡོང་ཡ་ལ་ཞབས་འདེགས་ཞུ་མཁན་གྱི་རྒྱལ་པོ་ཡབ་སྲས་གཉིས་ཆགས་བསྡད་ཡོད་པ་དེ། ད་ང་རང་ཚོས་གསལ་བོ་ཅིག་ཤེས་ཀྱི་ཡོད་རེད། འོ་དེའི་ཆ་དེ་ནས་ད་འདི་འདྲ་ཙམ་ངོ་སྤྲོད་བྱས་ཡོད་ཅིང་ཨ་ནི་འདི་ནས་མཚམས་བཞག་ཅིག་རོགས་ཅེས་ཞུ་ཡ་ཡིན།